suffix ས, which is seventh one, it is also same as suffix ད. ཀ་ས་ཀས། ཀ་གི་གུ་ཀི་ས་ཀིས། ཀ་ཞབས་ཀྱུ་ཀུ་ས་ཀུས། ཀ་འགྲེང་བུ་ཀེ་ས་ཀེས། ཀ་ན་རོ་ཀོ་ས་ཀོས། ཁ་ས་ཁས། ཁ་གི་གུ་ཁི་ས་ཁིས། ཁ་ཞབས་ཀྱུ་ཁུ་ས་ཁུས། ཁ་འགྲེང་བུ་ཁེ་ས་ཁེས། ཁ་ན་རོ་ཁོ་ས་ཁོས། ག་ས་གས། ག་གི་གུ་གི་ས་གིས། ག་ཞབས་ཀྱུ་གུ་ས་གུས། ག་འགྲེང་བུ་གེ་ས་གེས། ག་ན་རོ་གོ་ས་གོས། ང་ས་ངས། ང་གི་གུ་ངི་ས་ངིས། ང་ཞབས་ཀྱུ་ངུ་ས་ངུས། ང་འགྲེང་བུ་ངེ་ས་ངེས། ང་ན་རོ་ངོ་ས་ངོས། ཅ་ས་ཅས། ཅ་གི་གུ་ཅི་ས་ཅིས། ཅ་ཞབས་ཀྱུ་ཅུ་ས་ཅུས། ཅ་འགྲེང་བུ་ཅེ་ས་ཅེས། ཅ་ན་རོ་ཅོ་ས་ཅོས། ཆ་ས་ཆས། ཆ་གི་གུ་ཆི་ས་ཆིས། ཆ་ཞབས་ཀྱུ་ཆུ་ས་ཆུས། ཆ་འགྲེང་བུ་ཆེ་ས་ཆེས། ཆ་ན་རོ་ཆོ་ས་ཆོས། ཇ་ས་ཇས། ཇ་གི་གུ་ཇི་ས་ཇིས། ཇ་ཞབས་ཀྱུ་ཇུ་ས་ཇུས། ཇ་འགྲེང་བུ་ཇེ་ས་ཇེས། ཇ་ན་རོ་ཇོ་ས་ཇོས། ཉ་ས་ཉས། ཉ་གི་གུ་ཉི་ས་ཉིས། ཉ་ཞབས་ཀྱུ་ཉུ་ས་ཉུས། ཉ་འགྲེང་བུ་ཉེ་ས་ཉེས། ཉ་ན་རོ་ཉོ་ས་ཉོས། ཏ་ས་ཏས། ཏ་གི་གུ་ཏི་ས་ཏིས། ཏ་ཞབས་ཀྱུ་ཏུ་ས་ཏུས། ཏ་འགྲེང་བུ་ཏེ་ས་ཏེས། ཏ་ན་རོ་ཏོ་ས་ཏོས། ཐ་ས་ཐས། ཐ་གི་གུ་ཐི་ས་ཐིས། ཐ་ཞབས་ཀྱུ་ཐུ་ས་ཐུས། ཐ་འགྲེང་བུ་ཐེ་ས་ཐེས། ཐ་ན་རོ་ཐོ་ས་ཐོས། ད་ས་དས། ད་གི་གུ་དི་ས་དིས། ད་ཞབས་ཀྱུ་དུ་ས་དུས། ད་འགྲེང་བུ་དེ་ས་དེས། ད་ན་རོ་དོ་ས་དོས། ན་ས་ནས། ན་གི་གུ་ནི་ས་ནིས། ན་ཞབས་ཀྱུ་ནུ་ས་ནུས། ན་འགྲེང་བུ་ནེ་ས་ནེས། ན་ན་རོ་ནོ་ས་ནོས། པ་ས་པས། པ་གི་གུ་པི་ས་པིས། པ་ཞབས་ཀྱུ་པུ་ས་པུས། པ་འགྲེང་བུ་པེ་ས་པེས། པ་ན་རོ་པོ་ས་པོས། ཕ་ས་ཕས། ཕ་གི་གུ་ཕི་ས་ཕིས། ཕ་ཞབས་ཀྱུ་ཕུ་ས་ཕུས། ཕ་འགྲེང་བུ་ཕེ་ས་ཕེས། ཕ་ན་རོ་ཕོ་ས་ཕོས། བ་ས་བས། བ་གི་གུ་བི་ས་བིས། བ་ཞབས་ཀྱུ་བུ་ས་བུས། བ་འགྲེང་བུ་བེ་ས་བེས། བ་ན་རོ་བོ་ས་བོས། མ་ས་མས། མ་གི་གུ་མི་ས་མིས། མ་ཞབས་ཀྱུ་མུ་ས་མུས། མ་འགྲེང་བུ་མེ་ས་མེས། མ་ན་རོ་མོ་ས་མོས། ཙ་ས་ཙས། ཙ་གི་གུ་ཙི་ས་ཙིས། ཙ་ཞབས་ཀྱུ་ཙུ་ས་ཙུས། ཙ་འགྲེང་བུ་ཙེ་ས་ཙེས། ཙ་ན་རོ་ཙོ་ས་ཙོས། ཚ་ས་ཚས། ཚ་གི་གུ་ཚི་ས་ཚིས། ཚ་ཞབས་ཀྱུ་ཚུ་ས་ཚུས། ཚ་འགྲེང་བུ་ཚེ་ས་ཚེས། ཚ་ན་རོ་ཚོ་ས་ཚོས། ཛ་ས་ཛས། ཛ་གི་གུ་ཛི་ས་ཛིས། ཛ་ཞབས་ཀྱུ་ཛུ་ས་ཛུས། ཛ་འགྲེང་བུ་ཛེ་ས་ཛེས། ཛ་ན་རོ་ཛོ་ས་ཛོས། ཝ་ས་ཝས། ཝ་གི་གུ་ཝི་ས་ཝིས། ཝ་ཞབས་ཀྱུ་ཝུ་ས་ཝུས། ཝ་འགྲེང་བུ་ཝེ་ས་ཝེས། ཝ་ན་རོ་ཝོ་ས་ཝོས། ཞ་ས་ཞས། ཞ་གི་གུ་ཞི་ས་ཞིས། ཞ་ཞབས་ཀྱུ་ཞུ་ས་ཞུས། ཞ་འགྲེང་བུ་ཞེ་ས་ཞེས། ཞ་ན་རོ་ཞོ་ས་ཞོས། ཟ་ས་ཟས། ཟ་གི་གུ་ཟི་ས་ཟིས། ཟ་ཞབས་ཀྱུ་ཟུ་ས་ཟུས། ཟ་འགྲེང་བུ་ཟེ་ས་ཟེས། ཟ་ན་རོ་ཟོ་ས་ཟོས། འ་ས་འས། འ་གི་གུ་འི་ས་འིས། འ་ཞབས་ཀྱུ་འུ་ས་འུས། འ་འགྲེང་བུ་འེ་ས་འེས། འ་ན་རོ་འོ་ས་འོས། ཡ་ས་ཡས། ཡ་གི་གུ་ཡི་ས་ཡིས། ཡ་ཞབས་ཀྱུ་ཡུ་ས་ཡུས། ཡ་འགྲེང་བུ་ཡེ་ས་ཡེས། ཡ་ན་རོ་ཡོ་ས་ཡོས། ར་ས་རས། ར་གི་གུ་རི་ས་རིས། ར་ཞབས་ཀྱུ་རུ་ས་རུས། ར་འགྲེང་བུ་རེ་ས་རེས། ར་ན་རོ་རོ་ས་རོས། ལ་ས་ལས། ལ་གི་གུ་ལི་ས་ལིས། ལ་ཞབས་ཀྱུ་ལུ་ས་ལུས། ལ་འགྲེང་བུ་ལེ་ས་ལེས། ལ་ན་རོ་ལོ་ས་ལོས། ཤ་ས་ཤས། ཤ་གི་གུ་ཤི་ས་ཤིས། ཤ་ཞབས་ཀྱུ་ཤུ་ས་ཤུས། ཤ་འགྲེང་བུ་ཤེ་ས་ཤེས། ཤ་ན་རོ་ཤོ་ས་ཤོས། ས་ས་སས། ས་གི་གུ་སི་ས་སིས། ས་ཞབས་ཀྱུ་སུ་ས་སུས། ས་འགྲེང་བུ་སེ་ས་སེས། ས་ན་རོ་སོ་ས་སོས། ཧ་ས་ཧས། ཧ་གི་གུ་ཧི་ས་ཧིས། ཧ་ཞབས་ཀྱུ་ཧུ་ས་ཧུས། ཧ་འགྲེང་བུ་ཧེ་ས་ཧེས། ཧ་ན་རོ་ཧོ་ས་ཧོས། ཨ་ས་ཨས། ཨ་གི་གུ་ཨི་ས་ཨིས། ཨ་ཞབས་ཀྱུ་ཨུ་ས་ཨུས། ཨ་འགྲེང་བུ་ཨེ་ས་ཨེས། ཨ་ན་རོ་ཨོ་ས་ཨོས།